ལས་དུས་ཡུན་ལོ་གཅིག་ལས་མ་ཕྱིན་པ་ཡ་ཁོ་རང་གི་གནས་སྟངས་འདི་འདྲས་ཆགས་ཡོང་ངས་བསམ་བསམ་མ་བྱུང་། དངོས་གནས་ཡིན། མི་ཁོ་མི་ཡིས་མ་ལོན་ཟེར་ཏེ་དངོས་གནས་རང་རེད་འདུག་ག་ཨ་ཙི་བསྟན་ནོར་ལགས། ཞོགས་པ་ནས་དེ་འདྲ་བཏུང་གནང་མཁན་ཡོད་རེད་པས། ཁྲོམ་གཞུང་གི་མི་ཡ་ངོ་ཚ། འོ་བསྟན་ནོར་ལགས། འོ་ཙི་བསྟན་ནོར་ལགས། ཨ་ཙི། འཐུས་མི་མཆོག་འཐུས་མི་མཆོག་དགོངས་དག་འཐུས་མི། ང་ཚོས་ནོར་བཞག་འཐུས་མི་དགོངས་དག་ད་བསྟན་ནོར་ལགས་ཁྱེད་རང་སྨྱོ་མ་བྱུང་ང་། ཨ་ཙི། སུ་སྨྱོ་ཤག་ཟེར། སུ་སྨྱོ་བ་ཡིན་འགྲོ། བྱས་ན་ཁྱེད་རང་གིས་ང་མཐོང་པ་དང་ག་ལམ་སང་འཐུས་མི་འཐུས་མི་དགོངས་དག་དགོངས་དག་ཟེར་བྱས། ཕལ་ཆེར་ཁྱེད་རང་གིས་གཞིས་ཆགས་སྤྱི་མཐུན་ཚོགས་པ་ནས་བུ་ལོན་ཤུགས་ཆེན་པོ་དེ་འདྲ་གཡར་ཡོད་མ་རེད་ད་ལགས། ག་རེ། བུ་ལོན་ཡིན་ན་ཅི། ལྟོས་ཨ། ཁོ་ང་ངོ་ཤེས་མེད་པ་འདྲ། ད། དེའི་སྐད་ཚ་ལོས་དང་གཅིག་བྱས། སྣ་ཁུག་གི་བཟོ་ལྟ་ཀྱོག་ཀྱོག་དེ་གཉིས་བྱས། ལགས། མཐོང་མྱོང་མྱོང་རུ་ཞེ་པོ་ཞིག་འདུག་ང་ནི། ཡག་པོ་ཞིག་ལྟོས་ཤིག་འོ་དེ་མི། དེ་ངའི་གྲོགས་པོ་འཇམ་དབྱངས་ལགས་མ་རེད་པས་ནི། འོ་དེ་འཇམ་དབྱངས་ལགས་དཔེ་ལ་དཔེ་ལ་དཔེ་ལ། ལོ་གཅིག་ཙམ་མ་མཇལ་རེ་ག་ལ་ཡ་མི་ཁྱེད་རང་དངོས་གནས་ཡིན། ཨིན་ཇིའི་ལྟད་མོ་འཁྲབ་མཁན་བཟོ་འདྲ་ཅིག་ཆགས་འདུག་ཨ་ཁོ། ཞེས་བཟང་ག་ཞིག་ཨ་ནི་ཁྱེད་རང་གསུངས་དང་ད། འཇམ་དབྱངས་ལགས། ལོ། ང་ད་ལྟ་དུ་བ་ཞིག་ནས་འཐུས་མི་མཇལ་བྱུང་ཨ་ཁོ། སུའི་འཐུས་མི། འོ་དེ་ཁོ། ལོ། ངས་ཟེར་ན་འཐུས་མི་སམ་བྷོ་ཊ་ཞུ་གི་ཡོད་ཁོ། འཐུས་མི་སམ་བྷོ་ཊ་ཨེ། འོ། འོ་དེ་འཐུས་མི་ག་པར་ཡིན་ན་ལོ། འོ་དེ་མ་བྱས་མ་བྱས་འཇམ་དབྱངས་ལགས། ངས་ཟེར་ན་འཐུས་མི་སམ་བྷོ་ཊ་ཁོ་ངེད་ཀྱི་གཉིད་ལམ་ནང་ལ་མཇལ་ཅིག་ཞུ་གི་ཡོད་ད་ཁོ། འོ་དེ་བསྟན་ནོར་ལགས། ལགས། དེ་འདྲ་ཡིན་ན་གཏམ་བཟང་གི་སྐད་ཆ་རེད་པ། ཨ་ནི་ཁྱེད་རང་རྣམ་འགྱུར་འགྱུར་ལྡོག་ཁོ་པོ་དེ་འདྲ་སྟོན་དགོས་ཡ་རྒྱུ་མཚན་ག་རེ་འདུག་ཡིན་ནའི་བསྟན་ནོར་ལགས། ལགས། དེ་རིང་ཁྱེད་རང་གི་གཉིད་ལམ་དེ་ལ་ཡ་གནད་འགག་ཞིག་འདུག་བྱེད་དུས་སྒང་ལ་ཡ་ད་ཁྱེད་རང་གི་གཉིད་ལམ་གང་ཚང་འདུག་ར་དང་ལ་མ་དང་ལ་སྒང་ལ་བཤད་པ་ཡིན་ན་ཏག་ཏག་ཁྱོན་ནས་རང་བསྡད་མི་འདུག་ད་བལྟས་ཞུ་ཨ། ཨ་ནི། ཡོད་དེ་ད། བལྟས་ཞུ་ཨ། བྱེད་ཀྱི་རེད། ག་ཆེན་བྱེད་ཡ་འདུག་གི། ཉ། ཁྱེད་རང་འདི་ཤོད། འོ་ཙི་འཇམ་དབྱངས་ལགས། ལོ། ད་ངས་བལྟས་ན་འདི་སྨན་གྱི་བཟོ་འདྲ་ཁྱད་མཚར་འདུག་ག་ཁོ། སྨན་རང་རེད་ད་བསྟན་ནོར་ལགས། ངས་ཁྱེད་རང་ལ་ཞུས་པ་ཡིན་ན། ང་ནམ་རྒྱུན་ནས་དུ་བ་ཆང་རག་ཏོག་ཙམ་ཏོག་ཙམ་བཏུང་གི་ཡོད་མ་གཏོགས་ཞིག་གི་དེང་སང་གི་ཕོ་གསར་ནང་བསྡད་བྱས་སྨན་རང་སྐྱོགས་ཚང་མ་ཟས་བྱས་ར་བཟི་བྱས་བསྡད་ཀྱི་མེད་ད་ཁོ། ཨོ་ཙི་བསྟན་ནོར་ལགས། ལགས། ཁྱེད་རང་གསན་ཨ། ན་ནིང་ཡིན་ན་ཁྱེད་རང་གིས་ང་ཡ་སྐུ་སེམས་མེ་ལོང་ཡིན་ནས་བཟོས་བྱས་ང་ལ་ཡ་ངོ་མཚར་ཞེ་པོ་བསྟན་པ་ཡིན་པ། ཨོ་ཙི་ད་ཡིན་ད་ལན་ཁོ། ང་རང་སྨན་དང་རྩིས་ཐོག་ལ་ཡ་ཏོག་ཙམ་སྦྱང་དགོས་སོང་ཙང་ངས་བཟོས་བཞག་པའི་རིན་ཆེན་དང་སྦྱོར་ཟེར་དེ་རེད་ད་ལོ། ཨོ་ཙི་ཨོ་ཙི་དཔེ་ལ་དཔེ་ལ་དང་སྦྱོར། ལགས་འོ། ད་བྱས་ན་འདི་ཟས་ན། ར་ལ་དང་གི་ཡོད་རེད། ལུག་ལ་དང་གི་ཡོད་རེད་ཁོ། ཨོ་ཙི་བསྟན་ནོར་ལགས། འདི་མཆོད་བཞག་དུས་སྒང་ལ་དངོས་གནས་ཡིན། ར་བཟི་དུས་སྒང་ལ་ཡ་སིང་སྒྲ་ལངས་དགོས་དང་གི་རེད་ད། ཨོ་ཙི་ཁོ། ད་བྱས་ན་ད་དགུ་བཅུ་པ་ལ་པ་ཀུ་ཁོ་ར་རེད་དངོས་གནས་ཁོ་ར། ད་བྱས་ན་ཟ་ག་མཆོད་ག་མཆོད་དེ་ལ། ལོ་ལ། གྲོགས་པོའི་བརྩེ་བ་ར་ཅི་ད་དེ་ག་བྱས་བཞག་ཨོ། ད་མཆོད་ཨ། ད་ཟ་དགོས་རེད་བ། ཨོ་ད་ཨིན་ཡོད་རེད་ད་འདི་ལ། ཟས་ཨ་ཟས་ཨ་ཟས་ཨ། ཨ་ཙི་བ། འོ་ཙི་འཇམ་དབྱངས་ལགས། ད་འདི་དངོས་གནས་ཡིན། མགོ་ཐང་ནས་ལས་གཟུགས་པོ་མ་ཐང་ནས་ཁྱད་མཚར་འདུག་ག་ཁོ། ག་ལེ་ག་ལེ་མ་ལེ་གི། ག་རེ་ད་གཟུགས་པོ་རྩའི་ནང་ལ་འགྲོ་ཉེན་འདུག་འོ་ཙི་ཁོ། འོ་འདི་འོ་འདི། འོ་ཙི། ཨོ་ཡ། ད་མེ་ལྕེ་དྭངས་པ་འདྲ་ཁོ། ཞེ་བཟང་ག་བྱས། འོ་ད་བསྟན་ནོར་ལགས། ད་ཁྱེད་རང་གི་གཉིད་ལམ་འདི་གས། འོ་ཙི་དཔེ་ལ་དཔེ་ལ་དཔེ་ལ། བྱས་ག་ལེ་བྱས་གསུང་ཨ། འོ་ཙི་གཉིད་ལམ་རེད་བ། ལགས་འོ། བྱས་ཙང་ངས་འཐུས་མི་སམ་བྷོ་ཊ་ཁོང་ད་ལོ་ཡིན་ན་ཐུགས་ཕམ་ཞེ་པོ་ཅིག་གནང་དགོས་འདུག་ཞུ་གི་ཡོད་ད་ཁོ། འདི་ག་འདྲས། འོ་ཙི་ཁོ། འཐུས་མི་ཁོང་ཐུགས་ཕམ་གནང་དགོས་ཡག་རྒྱུ་མཚན་དེ་ཁྱེད་རང་གིས་མཁྱེན་མ་བྱུང་ངས། ཁོང་གིས་ང་རང་ཚོ་བོད་མི་ཚོས་རང་མི་རིགས་ཀྱི་སྐད་ཡིག་འདི་ལ་ཡང་སྒོར་མོ་གཅིག་གི་མཐོང་ཙམ་ཡང་མ་སྤྲད་ཡ་དེ་རེད་འདུག་ག་ཁོ། ཨོ་ཙི་བསྟན་ནོར་ལགས། ལགས། དེ་ད་ཡིན་དགོས་བྱུང་མེད། དེང་སང་སྤྱི་ཚོགས་འདིའི་སྟེང་ལ་ཡ་བོད་ཡིག་གིས་སྒོར་མོ་གཅིག་བསགས་ཐུབ་པའི་ཁག་པོ་བསམ་གྱི་འདུག་ག་ཨོ་ཙི་དཔེ་ལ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 ། འཇམ་དབྱངས་ལགས་ཁྱེད་རང་འདི་འདྲའི་གསུང་གནང་མཁན་ཡོད་རེད་པས། ལགས། ང་རང་ཚོ་བོད་ཀྱི་སྐད་ཡིག་འདི་ད་ཆ་སྣུམ་ཟད་ཀྱི་མར་མེ་བཞིན་ཟད་འགྲོ་ཡ་འདི། ཁྱེད་རང་འདྲ་བའི་བོད་མི་རང་མི་རིགས་ལ་ཞེན་ཁོག་དང་ལ་རྒྱ་བརྩི་རྒྱུ་དེ་ཕར་ཞོག་ད་དུང་བོད་སྐད་ར་མ་ལུག་གཅིག་མ་གཏོགས་སྐྱོན་མ་ཐུབ་པ་ཡིན་ནའི་ལས་ཞེ་པོ་ཅིག་ཡིན་མདོག་མདོག་བྱས། ཆུང་ས་ནས་རང་ཉིད་ཀྱི་ཁྱིམ་ཚང་དང་ཆེ་ས་ནས་སྤྱི་ཚོགས་སྒང་ལ་ཡང་ང་གཅིག་མེད་ན་སུ་ཡིན་མདོག་མདོག་བྱེད་མཁན་བསྡད་ས་དཔྲལ་འོག་ལ་བསྡད་མི་ལ་ཐལ་ལ་ཤོར་མཁན་དེ་ཚོས་བཟོས་པ་རེད་ད་ཁོ། ཨ་ཀྱེ། ཨ་ཙི། སོ་སོ་ཁ་ཐོག་འདི་ལ་ཡ་མེད་པ་ད་དུང་ང་ཡ་གཅིག་ཤོད་ག་ཅིག་ཁྱེད་རང་ཉན་ཞིག་ཀྱེ། ཨ་ཙི། ངས་ད་ལྟ་བར་དུ་ཆུང་དུས་ཕ་མའི་བསླབ་བྱ། ཨ་ཙི། འབྲིང་དུས་དགེ་རྒན་བསླབ་བྱ། ཆེ་དུས་དབུ་ཁྲིད་པའི་བསླབ་བྱ་བཟང་པོ་ལ་བརྟེན་བྱས་ངས་ཨིན་ཡིག་གཙོ་བོ་ཟིན་པ་མ་ཟད། སོ་སོ་ཡིན་པའི་ཡིན་ནའི་ལས་ཧུར་ཐག་བྱས་པའི་རྐྱེན་གྱིས་ད་ཆ་འཛམ་བུ་གླིང་སྡིངས་ཆ་ག་པར་ཕྱིན་པའི་ཡིན་ནའི་ལས་སྐད་ཆ་བཤད་ཐུབ་ཀྱི་ཡོད། གལ་སྲིད་ངས་ཁྱེད་རང་ནང་བཞིན་བོད་ཡིག་ཁོ་ན་ལ་ཡ་མགོ་འཐོམ་བསྡད་ཡོད་ན་ཕལ་ཆེར་ད་གཟོད་སློབ་གྲྭའི་ཁག་དགེ་རྒན་ཅིག་དང་གཞུང་ཞབས་ཀྱི་ལས་བྱེད་ཅིག་མ་གཏོགས་ཅིག་གིས་ད་ལྟ་ནང་བཞིན་ལྟོ་གོས་གཏམ་གསུམ་གྱི་སྤྱོད་པའི་འཇམ་དབྱངས་ཟེར་ཏེ་ཆགས་མེད་ཀྱི་རེད། བྱས་ཙང་ཝེ་སྐད་བཤད་དུས་གཟབ་གཟབ་བཤད་མ་གཏོགས་ཧ་གོ་བྱུང་རང་ཡོང་བ་ཟེར། ཨོ་ཙི་ཨོ་ཙི་ག་རེ་གཅིག་ཡིན་ད་གཅིག་ཡིན་པས། དཀོན་མཆོག་ཟེར་དང་། ཨོ་ཙི་ཨོ་ཙི་དཀོན་མཆོག་ཨོ་ཙི་ཧ་ཤི་ད། ཁྱེད་རང་གིས་དེ་འདྲ་མ་གནང་ད། ཁྲོམ་གཞུང་དཀྱིལ་ལ་ཡ་འཁྲུག་པ་བསྐུལ་གནང་གི་ཡོད་རེད་པས། ང་ནི་མི་ལས་ངོ་ཚ། ཨ་ཙི་ཁྱེད་རང་གིས་ག་རེ་གནང་སོང་ལགས། ཨ་མ་ལགས། ང་གཉིས་གཉིས་འདི་ལ་ཡ་གནད་དོན་གལ་ཆེན་པོ་གཅིག་གི་ཐོག་ལ་ཡ་བསམ་ཚུལ་མ་མཐུན་པས་མ་གཏོགས་སྤྱིར་བཏང་གི་གྲོགས་པོ་ཨོ་ཙི་འཆམ་པོ་ར་ཅིག་ཡོད་ཨ་མ་ལགས། ཞོགས་ཀས་ག་རེའི་གྲོགས་པོ། ཨ་མ་ལགས། ཁོ་སོ་སོ་བོད་ཡིག་ཏོག་ཤེས་མཁན་དེ་ལ་ཡ་ངོམ་ག་ར་བྱས། ད་དུང་ང་ཡ་ཁ་བརྡུང་སོར་བཏང་ག་ཅི། ཨ་མ་ལགས་ཁྱེད་རང་གསུངས་དང་། རྒན་མོ་གསུངས་ཙང་དེང་སང་སྤྱི་ཚོགས་འདིའི་སྟེང་ལ་ཡ་བོད་ཡིག་གི་ཕན་ཐོགས་ག་རེ་འདུག་རེད་རེད། བུ་རང་གིས་གསུངས་པ་བདེན་པ་རེད་ད། དེང་སང་བོད་ཡིག་གི་ཕན་ཐོགས་རྒྱུ་ཁག་པོ་རེད་འདུག་ཐ་ན་བོད་སྐད་གཙང་མ་གཅིག་གི་ཐོག་ནས་སྐད་ཆ་བཤད་པ་ཡིན་ནའི་ཕར་གོ་བརྡ་མ་སྤྲོད་བྱས་ཚུར་གོ་བརྡ་མ་སྤྲོད་བྱས་ནས་ལྷག་གི་འདུག་ད། ཨོ་ཙི། དཔེ་ལ་དཔེ་ལ་དཔེ་ལ་དཔེ་ལ། ཨ་མ་ལགས། ཨ་མ་ལགས་ཁྱེད་རང་བུད་མེད་རྒན་པ་ཅིག་གི་ངོས་ནས་བཀའ་མོལ་འདི་འདྲས་གསུང་མཁན་ཡོད་རེད་པས། ཨ་མ་ལགས་ཁྱེད་རང་གི་དཀའ་ངལ་དེ་ཚོ་ང་རང་ཚོ་ནམ་ཞག་རྒྱུན་གཏན་ནས་འཚོ་བ་ནང་ལོགས་ལ་ཡ། བཀའ་མོལ་གནང་དུས་གཟབ་གཟབ་མ་གནང་བ་བྱས། ཨ་ནི་རིམ་པས་རིམ་པས་འཐུས་ཤོར་ཕྱིན་འགྱོ་དུས་ཚོད་ད་ཨ་མ་ལགས། ད་ཨ་མ་ལགས་ཁྱེད་རང་གཟིགས་དང་། ད་ཆ་བོད་ནང་ལོགས་ལ་ཡིན་པ་ཡིན་ན་བོད་སྐད་ཕྱེད་ཀ་དང་རྒྱ་སྐད་ཕྱེད་ཀ། ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་དབྱིན་སྐད་ཕྱེད་ཀ་དང་བོད་སྐད་ཕྱེད་ཀ། ད་དུང་ང་ཚོ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ཚང་མ་ཕྱེད་ཀ་ཕྱེད་ཀ། ད་ཨ་མ་ལགས་ཁྱེད་རང་གསུངས་དང་། ང་ཚོས་ད་དུང་མུ་མཐུད་ནས་འདུག་སེ་བྱས་པ་ཡིན་ན། ང་རང་ཚོའི་བོད་མི་རིགས་ཀྱི་སྐད་ཡིག་བཟང་པོ་དེ་ག་པར་སླེབས་ས་རེད་ལགས། ཨོ་རེད་རེད། བུ་རང་གིས་གསུངས་པ་དེ་ཚོ་དངོས་འབྲེལ་རེད་ད། ང་རང་ཚོ་བོད་ཀྱི་སྐད་ཡིག་དེ་ཧ་ལས་པའི་གལ་ཆེན་པོ་རེད། སོང་ཙང་ང་ཚོ་དེ་ལ་དོ་སྣང་དང་སྲུང་སྐྱོབ་བྱེད་ཡས་དེ་ཧ་ལས་པའི་གལ་ཆེན་པོ་རེད་ད། ཨ་མ་ལགས། ཁྱེད་རང་རྡ་རམ་ས་ལའི་གནམ་གཤིས་ནང་བཞིན་འགྱུར་ཆོག་ཆོག་དེ་ནི་ག་འདྲས་རེད། ཨོ་ཙི། ཙི་ཙི་དཀར་པོ་ནང་བཞིན་མ་བྱེད་འོང་གོ་རྨོར་ཏོ་འདི། ཨོ་ཙི། ད་ང་ནི་མགོ་ར་ཞིག་འཐོམས་སོང་། མཚམས་མཚམས་ནི་ཁྱེད་རང་གིས་བཤད་པ་དེ་ཡིན་པ་བཟོ་འདྲ། མཚམས་མཚམས་ནི་རང་གིས་བཤད་པ་དེ་ཡིན་པ་བཟོ་འདྲ། གང་ཡིན་ཟེར་ན་རང་མི་རིགས་གཅིག་གི་འགན་ཞིག་འཁྱེར་དགོས་ཡོད་ན་སྐད་ཡིག་སྲུང་སྐྱོབ་བྱེད་ཡས་དེ་ཧ་ལས་པའི་གལ་ཆེན་པོ་རེད། ཨ་ཙི། ད་ང་མགོ་ཕུ་ནས་ཚོས་མ་སོང་། ཨོ་ཙི། ཨ་མ་ལགས། མི་སུ་ཡིན་པ་ཡིན་ནའི་ལས་སོ་སོ་ཁྱིམ་ཚང་དེ་ཡག་པོ་བྱུང་བསྡད་ཡོད་ན་འགྲིག་དེར། བྱས་ཙང་ནང་མིས་ག་རེ་བཤད་པ་དེ་མདུན་ལམ་ངོ་མ་དེ་རེད་ད་ཨ་མ་ལགས། ཨ་ཙི། ད་བྱས་ན་འགག་རྩའི་དུས་ཚོད་དེ་འདྲ་ལ་ཡ་ང་ག་པར་ཕྱིན་ན་ཡག་ག་ཡོད་ན་ཨ། ཨོ་ཙི། ཨ་མ་ལགས། ཨ་མ་ལགས། དེ་ཕེབས་དང་། འགག་རྩའི་དུས་ཚོད་དེ་འདྲ་ལ་ཡ་སོ་སོ་བོད་པ་རེད་བ། བྱས་ཙང་སོ་སོའི་གི་སྐད་ཡིག་དེ་སྲུང་སྐྱོབ་གནང་ཡ་དེ་གལ་ཆེ་ཤོས་རེད་ད་ཨ་མ་ལགས། ཨོ་ཙི། ཨ་མ་ལགས། དུས་རབས་དང་བསྟུན་བྱས་དེང་དུས་ཤེས་ཡོན་སྦྱང་རྒྱུ་དེ་ལས་ཡག་ག་ཡོད་མ་རེད་ད་ཨ་མ་ལགས། ཨོ་ཙི། ཨ་མ་ལགས། དེ་ཕེབས་དང་། ང་རང་ཚོ་སྐད་ཡིག་སྲུང་སྐྱོབ་བྱེད་རན་འདུག་ཨ་མ་ལགས། ཨོ་ཙི། ཨ་མ་ལགས། དེང་དུས་ཤེས་ཡོན་དེ་གལ་ཆེ་ཤོས་རེད་ད་ཨ་མ་ལགས། བོད་ཡིག་སྲུང་སྐྱོབ་གནང་དགོས་རེད། སྐད་ཡིག་གལ་ཆེ་ཡོད་མ་རེད་ད་ཨ་མ་ལགས། ད་བྱས། ཁྱེད་རང་གིས་དེ་འདྲ་བྱས་པ་ཡིན་ན་རྨོ་ང་སྨྱོ་བ། ཨ་ཙི། ཨོ་ཧོ་ཧོ། ད་འདུག་སེ་བྱས་ན་ང་རང་ཚོའི་གནད་དོན་འདི་ཐག་ཆོད་ཡ་མ་རེད་ཤག་མ་རེད་ཤག་བྱས་ཙང་། ང་རང་ཚོ་བཀའ་འདྲི་ཞུ་ས་ཡོད་རེད། དེ་བཀའ་འདྲི་ཞུ་ག་འགྲོ་ན་ག་འདྲས་འདུག་སུ་བཀའ་འདྲི་ཞུ། འོ་ཙི། ཁྱོད་རང་གཉིས་ཀྱིས་རྙེད་འདུག་གས། ཁ་སང་ང་རང་ཚོ་ཟླ་བ་སྔོན་མའི་ནང་ལོགས་ལ་ཡ། བོད་ཀྱི་སྐད་ཡིག་སྲུང་སྐྱོབ་སྐོར་ལ་ཡ་བཀའ་སློབ་གནང་མཁན་སྐུ་ངོ་ཅིག་མེད་པས། སྐུ་ངོ་སུ། སྐུ་ངོ་སུ། འོ་ཙི། ངས་ཞུས་ན་སྐུ་ངོ་སྐད་ཡིག་གཅེས་འཛིན་ལགས་ལ་བཅར་དགོས་ཞུ་གི་ཡོད་ཁོང་། སྐུ་ངོ་སྐད་ཡིག་གཅེས་འཛིན། འོ་ཙི། ད་ད། ཨོ་རེད་རེད་རེད། དེ་འདྲའི་ར་ཅིག་ཡོད་རང་ཡོད། ད་བྱས་ན་ང་ཚོ་ད་ལྟ་རང་འགྲོ། ཨོ་ཙི། ཡིན་ད་ཡིན་ད། ད་ལྟ་རང་ཕེབས། ཕེབས་གཞན་ལ། ཨ་མ་ལགས་ཁྱེད་རང་ནི་ཁྱད་མཚར་ཞུ་སོང་། སོ་སོ་བོད་པ་རེད་བ་ནི། སོ་སོའི་སྐད་ཡིག་སྲུང་སྐྱོབ་བྱེད་གལ་ཆེ་རེད་བ། ཕེབས་དང་ཨ་མ་ལགས། ཨོ་གཞན་ལ་ཕེབས་ཤོག་ཕེབས་ཤོག་ཨོ་ཙི། ཨ་མ་ལགས། དེ་སྐུ་ངོ་ལགས་གཟིམ་ཤག་འདི་ཡིན་ཟེར་ད་ཕལ་ཆེར། ཨོ་ལེ། ཞུ་མཁན་ཨ་ཡོད། ཞུ་མཁན་ཡོད་ན། ཨོ་ཙི། འདུག་ཞུ་ཨ། ད་ཡང་སྐུ་ངོ་གཟིམ་ཤག་ཁྱེད་རྣམ་པ་ཚོ་སུ་འཚོལ་མཁན་ཡིན་ན། ཨོ་ཙི། ཨ་མ་ལགས། སྐུ་ངོ་བཞུགས་འདུག་གས། སྐུ་ངོ་བཞུགས་ཡོད། ཡར་ཕེབས་ཡར་ཕེབས། ཨོ་ཙི། ཡར་ཕེབས་ཡར་ཕེབས། ཨ་མ་ལགས་ཡར་ཕེབས། བཞུགས་དང་བཞུགས་དང་། སྐུ་ངོ་ལགས། སྐུ་ངོ་ལགས། ཨ་མོ་ཀི། གཟིམ་ཤག་ཆེ་ཞིག་འདུག་ཨ། ཨོ་ཙི། རྣམ་པ་ཚོ། བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས་སྐུ་ངོ་ལགས། བཞུགས་དང་། ལྷན་རྒྱས་ཚོ་བཞུགས་ཨ། བཞུགས་དང་། ལྷན་རྒྱས་ཚོ་ག་རེ་ཡིན་པ། ད་ང་ཚོ་ད་རེས་དེ། ཨོ་རྒན་ལགས། ད་རེས་ལན་ཆི་ལ་ག་རེ་བཟོས་ག་ཨོ། ཧྥི་རིཇ་ནང་ལ་ཅི་ཀེན་མི་འདུག་ཅི་ཀེན་བཟོས་ན། རེད་རེད། ངས་ལན་ཆི་ལ་ཅི་ཀེན་འདི་བཟོ། ངེད་ཀྱི་ཅི་ཀེན་འདི་བཟོ་རང་བེ་བི་གི་ཧོམ་བོ་འདི་ཅེག་ཅིག་བྱེད་ཨ། ཡ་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 ཡ། རྣམ་པ་ཚོ་ག་རེ་ཡིན་པ། Dad། ང་ཧོམ་ཝོག་བྲིས་ཚར་ཡིན། པུ་ར་བྲིས་ཚར་ཡིན་པས། འོ་ཚང་མ་བྲིས་ཚར་ཡིན། ཨ་ལེ། Good girl, good girl, good girl. བོད་དེ་ཡག་པོ་མགོ་ཚོས་མ་སོང་ད་ཡ། བོད་དེ་མགོ་རང་ཚོས་མི་འདུག་ཅི་ཡི་མགོ་ཚོས་མི་འདུག་ཁྱད་མ་རེད། ཁྱད་མ་རེད། ད་ལྟ་རང་གི་གྲོགས་མོ་བསོད་ནམས་སླེབས་རོ། ངས་མོ་ལ་དྲི་རོགས་བྱེད་དུ་ལབ། ཨ་ལེ་ལེས། ཨ་ནི། What about English? Yeah, it's finished, Dad. Okay, good girl, good girl, good girl. ད་འགྲོ་ད། ད་རྡ་རམ་ཀོ་ལ་པི་ཛ་ཟ་ག་འགྲོ་ད་ད། ཨ་ཙི་བུ་མོ། དེ་རིང་ནང་ལ་སྐུ་མགྲོན་སླེབས་འདུག་རང་ཡ། སྦུག་ལ་ཕྱིན་བྱས་ཨ་མ་ལ་རོགས་པ་བྱེད། སང་ཉིན་འགྲོ་ཨ་ཡིན། སང་ཉིན་འགྲོ། སང་ཉིན་འགྲོ། ལོ། སང་ཉིན་འགྲོ། སང་ཉིན་འགྲོ། ཨོ་རྣམ་པ་ཚོ་ཨ་ནི་ག་རེ་ཡིན་ན། དྲང་པོ་ཞུས་ན་ང་ཚོ་གནད་དོན་གལ་ཆེན་པོ་ཞིག་གི་ཐོག་ལ་བསམ་ཚུལ་མ་མཐུན་པ་བྱས། ཨ་ནི་སྐུ་ངོའི་དྲུང་རྩ་ལ་ཐག་གཅོད་ཞུ་བ་མ་བཅར་ཀ་མེད་བྱུང་། ཨ་ཙི་ཨ་ཙི། བསམ་དོན་མ་མཐུན་པ་དེ་འདྲ་ག་རེ་ཡིན་ན་ཨ་མ་ལགས། སྐུ་ངོ། ཨ་ནི་ང་རང་ཚོ་དེང་དུས་བོད་པའི་སྤྱི་ཚོགས་འདི་ནི་སྐུ་ངོ་ཁྱེད་རང་གིས་མཁྱེན་གསལ་རེད། ཡང་ཁ་ཤས་ཅིག་གིས་ནི་མི་ང་ཚོ་སྐད་ཡིག་སྲུང་སྐྱོབ་བྱེད་དགོས་རེད་ཟེར་ནས་འབད་བརྩོན་ཧུར་ཐག་པ་ཐག་གནང་པ་ནང་བཞིན་གྱི་གྲུབ་འབྲས་ཡང་གང་ལ་གང་འཚམ་ཞིག་ཐོབ་ཡོད་རེད། ང་རང་ཡང་མོས་པ་ར་ཅིག་ཡོད། ཡང་ཁ་ཤས་ཅིག་གིས་ནི་མི་ དེང་དུས་ཀྱི་ཤེས་ཡོན་སྦྱངས་པ་མ་གཏོགས་བོད་ཀྱི་སྐད་ཡིག་དེ་ཙམ་མ་བྱུང་ནས་གལ་ཡོད་མ་རེད་ཟེར་ནས་གཅིག་བཤད་བཞག་དུས་ང་ནི་ཁྱོན་ནས་གོ་ཚུགས་མ་སོང་། བྱས་ཙང་སྐུ་ངོའི་རྩ་ལ་བཅར་བ་ཡིན། ད་འདི་ལྟོས་ཨ། ཨ་མ་ལགས་ཁྱེད་རང་བུད་མེད་རྒན་པ་ཞིག་གིས་བཀའ་མོལ་དེ་འདྲ་གསུངས་དུས། དངོས་གནས་ང་རང་ལམ་སང་ལན་རྒྱབ་པའི་ལས་ཡ་ཁག་པོ་འདུག་གང་ཡིན་ཟེར་ན། རྣམ་པ་ཚོས་ངས་ནང་གི་གནས་སྟངས་ནི་གཟིགས་སོང་ཨ། སྤྱིར་བཏང་ང་རང་སེམས་པ་ནང་ལ་ཡ་སྐད་ཡིག་ལ་དོ་སྣང་ཤུགས་ཆེན་པོ་ཅིག་བྱེད་དགོས་བསམ་གྱི་འདུག་སྟེ། ཡིན་ནའི། སྤྱི་ཚོགས་ཀྱི་གནས་སྟངས་ཟེར་ན་མི་འདུག་ཤུག་མ་ཚོ་གི་སྐད་ཆ་ར་མ་ལུག་ཚོ་མ་ཤོར་རང་ཤོར་རེད་ཤག་ཨ་མ་ལགས། ཨ་ཙི་ཞུས་ཙང་བྱས། ས་ད་གིན་ནས་སྐུ་ངོ་གི་བཀའ་མོལ་ཁ་ཤས་ད་ངས་ཁྱོན་ནས་གོ་ཚུགས་མ་སོང་། ག་ས་ལྟོས་ཨ། ཕི་རིན་ཤི་ཟེར་ཡ་བྱས། ད་དུང་གཅིག་ཟ་བྱས་ག་ས། བུ་ག་ས། ཅི་ཀེན། ཨོ་ཅི་ཀེན་ཟེར་དེ་ཚོ། བྱས་ཙང་བྱས་ཨ་མ་ལགས། སྐད་ཡིག་ཉམས་ཆག་ཟེར་ཡ་དེ་འདུག་སེ་ལྟ་ཡོང་དུས་མངོན་གསལ་དོད་པོ་མེད་པ་བྱས། ག་ལེ་ག་ལེ་ལ་ཡ་གཞན་སྐད་དང་རང་སྐད་འདྲེས་བྱས་སྐད་ཡིག་ཉམས་ཆག་ཤུགས་ཆེན་པོ་འགྲོ་གི་འདུག་ད་གང་འདྲ། ང་རང་ཚོའི་བོད་གཞིས་བྱེས་གཉིས་ཀྱི་སྐད་ཡིག་དེ་དུས་ཚོད་ཛ་དྲག་པོ་ཞིག་སླེབས་འདུག་ད། ཡིན་ནའི་ཨ་མ་ལགས། གཏམ་གསང་སྔགས་ཅིག་ལ་ཡ་དེ་རིང་སང་ང་རང་ཚོའི་བོད་ནང་ལ་ཡ་རང་རིགས་སྤུན་གྲོགས་ཚོ་གི་སྐད་ཡིག་གི་སྲུང་སྐྱོབ་ཀྱི་ཆེད་དུ་ཡ་ལས་འགུལ་མང་པོ་ཞིག་སྤེལ་སྐོར་ཞིག་གོ་ཡ་འདུག་ད་ཨ་མ་ལགས། ཨ་ཙི། དེ་འདྲའི་ཡག་ལ་ཨ། ད་བྱས་ན་ཁོང་རྣམ་པ་ཚོ་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་ག་འདྲའི་རེ་ཞིག་སྤེལ་གྱི་ཡོད་ན། ད་ལྟ་རང་ཅིག་བལྟ་ཡ་བྱུང་ན་ང་ནི་དགའ་ལ། ཧོ་ཙམ་ལ། དེ་ལས་ལ་ཤོར། ཁོ་ལ་ཡ་དུས་གསུམ་ཀུན་གསལ་མེ་ལོང་ཟེར་ཡ་འབྱོར། དེ་ནས་བལྟས་པ་ཡིན་ན་བོད་ཕྱི་ནང་ཀུན་གྱི་གནས་ཚུལ་ཚང་མ་གསལ་ཐུབ་རེད་ད་ཨ་མ་ལགས། འོ་རེད། ཏག་ཏག་རེད་ཨ་མ་ལགས། ང་ལ་ཡ་དེ་འདྲས་ཅིག་ཡོད་རང་ཡོད་ཨ་མ་ལགས། ང་རས་ཟླ་ཉིན་ལོ་ལ་བཟོས་པ་ཡིན་ཨ་མ་ལགས། དེ། དེ་སྲིད་ད། དེའི་མིང་ལ་ཡ། དུས་གསུམ་གསལ་དང་ཀུན་གསལ་མེ་ལོང་ཟེར་དེ་རེད་ད་ཨ་མ་ལགས། ད་ལས་ཏོག་ཙམ་ཞུ་ཨ། ལོ་གཅིག་ཙམ་མ་བལྟས་པ་རེད་བ། ཁོའི་སྔོ་རྒྱབ་འགྲོ་བྱས་ཤག་ཨ་མ་ལགས། ཨོ་ཧའི། ད་ལྷན་རྒྱས་ཚོ་འདིའི་ནང་ལོགས་ལ་མར་གཟིགས་དུས་ཙམ་པ་ཀུན་སློང་དེ་ཚོ་གཙང་མ་གནང་དགོས་རེད་ད་ཡ། ཡ་ཡ་ཡིན་ད་ཡིན་ད་ཡིན་ད། ཨ་མ་ལགས། བྱས་ན་གཟིགས་ཨ་མ་ལགས་དེ། དེ་གཟིགས། གཅིག་གཟིགས་འདུག་ཨ་མ་ལགས། དེ་དེ་དེ། ཐོག་བརྩེགས་ཅན་ཁང་པ་དེ་ཚོ་གཟིགས་འདུག་གས། དེ་ཚོ་ཕྱི་རྒྱལ་རེད་ད་ཨ་མ་ལགས། ཟླ་ཉིན་ལོ་གི་ང་ཚོ་གི་དུས་གསུམ་གསལ་དང་ཀུན་གསལ་མེ་ལོང་གི་བསླབ་བྱ་དེ་བརྒྱུད་བྱས་ཁོ་རང་ཚོའི་ཡ་རབས་བཟང་སྤྱོད་སྐོར་ལ་ཡ་ཡར་རྒྱས་ཞེ་པོ་ཅིག་ཐེབས་འདུག་ཨ་མ་ལགས། དེ་གཟིགས་དེ་དེ། ད་གཟིགས་འདུག་གས་དེ། ཨོ་དེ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 ། གངས་རི་བྱེད་ཀྱི་འདུག་ཨ། དེ་ང་རང་ཚོའི་ཕ་ཡུལ་བོད་ཀྱི་གངས་རི་རེད་ད་ཨ་མ་ལགས། དེ་གཟིགས་ཨ་མ་ལགས་དེ། ད་དེ་མི་མང་མང་པོ་ཞེ་པོ་ཅིག་འདུ་འཛོམས་གནང་ཤག་དེ། ཁོང་རྣམ་པ་ཚོ་ག་རེ་གནང་གི་ཡོད་རེད། འོ་ཙི་ཨ་མ་ལགས། ཁོང་རྣམ་ཚོ་དེ་གའི་དགའ་ཉེ་སྤུན་མཆེད་འཛོམས་དུས་ཡིན་ནའི་རེད། གྲོགས་པོ་གྲོགས་མོ་ཕན་ཚུན་འཛོམས་དུས་ཟེར་དུས་ཙམ་པ་ཁོང་རྣམ་ཚོའི་ནང་ལོགས་ནས་སུས་སྐད་ར་མ་ལུག་སྐྱོན་པ་ཡིན་ནའི་སོ་སོ་སོས་མ་སྐུལ་དང་བླངས་ཀྱི་ཉེས་པ་བཏང་བྱས་དངུལ་སྒམ་འདིའི་ནང་ལོགས་ལ་དངུལ་བླུག་དགོས་རེད་ཟེར་གྱི་འདུག་ད་ཨ་མ་ལགས། ཨ་ཙི། དངུལ་དེ་གས་ག་རེ་གནང་གི་ཡོད་ན་ཨ། འོ་ཙི་ཨ་མ་ལགས། ཁོང་རྣམ་ཚོས་དངུལ་དེ་གས་ཀྱི་ཕྱིས་སུ་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་ཡག་སྒང་ལ་ཡང་དཔལ་འབྱོར་གྱི་འགྲོ་སོང་བཏང་ཡག་བྱེད་དགོས་རེད་གསུང་གི་འདུག་ད་ཨ་མ་ལགས། ཡག་པོ་ག་འདྲས་འདུག་ལགས། འོ་ཙི་ཨ་མ་ལགས། མ་གཞི་ང་རང་སྔོན་མ་ནས་འདི་འདྲས་ཅིག་བསམ་ད་བསམ་བསྡད་ཡོད། ཡིན་ནའི་དུས་ཚོད་སྟབས་ལེགས་པོ་ཅིག་ཁྱོན་ནས་མ་ཁེལ་བ་བསྡད་ཡོད་ཨ་མ་ལགས། བྱས་ཙང་ད་རེས་ང་ཚོས་ཀྱི་མེ་ལོང་འདི་བརྒྱུད་བྱས་བསླབ་བྱ་བཟང་པོ་ཅིག་ལེན་བྱས་ང་རང་ཚོས་འདི་ལ་ཡ། སྐད་ཡིག་ཉེན་སྐྱོབ་ཚོགས་པ་ཞིག་བཙུགས་གནང་བ་ཡིན་ན་ག་འདྲས་འདུག་ལགས། ཡག་པོ་འདུག་ཨ། བྱས་ཙང་ཨ་ལས་ཏོག་ཙམ་ཞུ་ཨ། ད་ཡང་ང་རང་ཚོས་ཚོགས་པ་འདི་འདྲས་ཅིག་བཙུགས་པ་ཡིན་ན། ཐོག་མར་དེ་ལ་ཡ་མི་སྣ་གལ་ཆེ་ཁ་ཤས་ཅིག་དགོས་འདུག་ཨ་མ་ལགས། རེད་རེད་རེད། ཁ་ཤས་ལག་བསྟར་བྱེད་ཐུབ་མཁན་ཁ་ཤས་ཅིག་དགོས་འདུག་ཨ། རེད་རེད་རེད། ཨ་ཙི། ད་བྱས་ན་ང་ཚོ་དེ་གའི་འཛུལ་ཞུགས་བྱེད་ཀྱི་ཡིན་ད། འོ་ཙི་བྱས་ན་ད་ཡག་པོ་ཞེ་པོ་བྱུང་ཨ་མ་ལགས། ཡིན་ནའི་ང་འདི་ལ་ཡ་ཁས་ལེན་ཞུ་ཐུབ་མི་འདུག་གང་ཡིན་ཟེར་ན་དེང་སང་སྤྱི་ཚོགས་འདིའི་སྟེང་ལ་ཡ་བོད་སྐད་གཙང་མ་རྒྱབ་ཅིག་སྐད་བཤད་པ་ཡིན་ན་ར་མ་འཕྲོད་པ་དཀའ་ངལ་འཕྲད་ཀྱི་རེད། བྱས་ཙང་འདིའི་རྩོད་གཞི་འདི་ང་དགོངས་པ་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན། མ་རེད་མ་རེད་བུ། ལགས། བུ་རང་ངེས་པར་དུ་འཛུལ་ཞུགས་གནང་དགོས་རེད། གང་ཡིན་ཟེར་ན་སྐད་ཆ་དེ་འདྲ་བཤད་མཁན་ཡང་ང་རང་ཚོ་ཚོགས་པ་ནང་དགོས་རེད། མ་རེད་པས། ཨོ་ཙི། ད་ཁྱེད་རང་གསུམ་གྱིས་ང་འཛུལ་ཞུགས་བྱས་འཛུལ་ཞུགས་བྱས་ཟེར་ཁ་བྱས་མ་གཏོགས་ཅིག་ཡ་ཉེས་པ་ཆེ་ཤོས་འདི་ང་བཏང་རྩིས་ཡོད་མ་རེད་ད་ལགས། ཨོ་ཙི། ཨོ་ཙི། ཁོ་རང་ནི་དེ་འདྲའི་བྱེད་རྒྱུ་མེད་རེད་ལགས། ང་ཚོའི་ཚོགས་པའི་ནང་ལོགས་ལ་ཡང་སྐད་ར་མ་ལུག་རྒྱབ་མཁན་དེ་འདྲ་དགོས་འདུག་དགོས་འདུག་རེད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 ། ཤེས་སོང་ཤེས་སོང་། ད་བྱས་ན་གང་མིན་ཚད་ཡག་པོ་བྱུང་། བྱས་ཙང་ང་རང་ཚོ་ཐོག་མར་གྱི་ཚོགས་པ་འཛུགས་ཡག་གི་ཡིག་ཆའི་སྒང་ལ་ཡང་མཚན་རྟགས་སྐྱོན་གྱི་ཡིན་ད། ཡིན་ད་ཡིན་ད་ཡིན་ད། ཡིན་ད་ཡིན་ད། ཡ་ཡ་ཞུ་ད་ཞུ་ད། བྱས་ཙང་། ལྷན་རྒྱས་ཚོ་ཞུ་ད། ཁ་སང་ནས་ང་རང་ལ་ཡང་གཉིད་ལམ་ཁྱད་མཚར་དེ་འདྲ་བཏང་བཏང་གི་འདུག་གས་ནི། བྱས་ཙང་རྟེན་འབྲེལ་བཟང་པོ་དེ་འདྲ་བྱུང་ཡོང་ཡིན་ཟེར་བ་ཨ་མ་ལགས། བྱས་ཙང་དེ། དེ་སྲིད་ད་དེ། བྱས་ཙང་། དེ། དོན་ཚན་ཉུང་ཉུང་ཞིམ་པོ་ཅིག་སྐུ་ངོ་ལགས། ཡ་ཡ། མཚན་རྟགས་བྱེད་རོགས་གནང་སྐུ་མཁྱེན། ཨོ། ད་བྱས་ན་ད་ད་རེས་ཡིན་ན་ཡག་པོ་ཞེ་པོ་བྱུང་སོང་། དུས་ཚོད་སྟབས་ཡག་པོ་ཞེ་པོ་ཅིག་ཁེལ་སོང་ཨ་མ་ལགས། ཨ་མ་ལགས་མཚན་རྟགས་ཤིག་བཀོད་གནང་དང་། ད་ང་འཛུལ་ཞུགས་བྱེད་དགོས་རེད་པས། འོ་དེ་ཡིན་གོ་ཆོག་གོ། ཡིན་ནའི་ཁྱེད་རང་ཚོ་ལ་ཡ་ངས་གསལ་པོ་ཞུ་གི་ཡིན་ད། དེང་དུས་ཤེས་ཡོན་གལ་ཆེན་པོ་ཡིན་པ་འདི་བརྡ་སྤྲོད་གཙང་མ་གཙང་རྐྱང་ཞུ་གི། ད་ཁྱེད་རང་ཚོས་ས་ཡིག་རྒྱབ་ས་ནས་ངས་རྒྱབ་ཤོག་ཨོ་ཙི་ཡོང་ང་ཡོང་ང་བྱས་ན་ཡོང་ང་། རྣམ་པ་ཚོ། ང་རང་ཚོ་དངུལ་བླུག་ས་དངུལ་སྒམ་དེ་དེ་ཡིན་ད། ཨོ་ཙི་སྐུ་ངོ་ལགས། ཨོ་ཙི་ད་ཡིན་ན་སྐུ་ངོ་ལགས་ཀྱི་དངོས་གནས་ཡིན། སྒམ་ཆེན་པོ་ཕར་འགྲོ་མདོག་ཁ་པོ་ཡག་པོ་ཞེ་པོ་ཅིག་བཟོས་གནང་འདུག་བ། ད་བྱས་ཙང་ང་རང་ཚོའི་ སྒམ་སྙིང་རྗེ་མོ་འདི་ལ་ཡ་མིང་སྙིང་རྗེ་མོ་ཞིག་བཏགས་ན་ག་འདྲས་འདུག་ལགས། རེད་རེད་རེད་རེད། ངས་ཅིག་དྲན་སོང་། ད་ལྟ་ང་རང་ཚོའི་མེ་ལོང་བརྒྱུད་བྱས་ཕ་ཡུལ་ལ་གཟིགས་དུས་ཙམ་པ་ཕ་ཡུལ་གྱི་བོད་རིགས་སྤུན་ཟླ་ཚོས་ཀྱིས་སྒམ་འདི་ལ་ཡ་མིང་སྙིང་རྗེ་མོ་ཞེ་པོ་ཞིག་བཏགས་གནང་འདུག་ག་སྐད་ཡིག་ཉེན་སྐྱོབ་གཏེར་སྒམ་ཟེར་བྱས་ང་ཚོས་ད་ག་ནང་བཞིན་ཞིག་བཏགས་གནང་བ་ཡིན་ན་ག་འདྲས་འདུག་ལགས། ཡག་པོ་ཞིག་རེད་བ། སྐད་ཡིག་ཉེན་སྐྱོབ་གཏེར་སྒམ་ཟེར་ན། འོ་ཟེར་ཁོ། ལགས། སྐད་ཡིག་ཉེན་སྐྱོབ་གཏེར་སྒམ་ཟེར་བ་ཡིན་ན་གཅིག་པུ་གཅིག་རྐྱང་རེད་ཁོ། ཡང་ང་རང་ཚོ་སྐད་ཡིག་དེ་ཉེན་ཁའི་གནས་ལ་སླེབས་དུས་ཙམ་པ་ང་རང་ཚོའི་གཏེར་སྒམ་ནང་གི་གཏེར་དངུལ་དེ་གས་མར་བཏོན་བྱས་ཡང་སློབ་གྲྭ་རྒྱབ་ཡ་དང་བོད་ཡིག་སྦྱང་ཡ་ལ་སོགས་པ། སྐད་ཡིག་སྲུང་སྐྱོབ་བྱེད་ཡག་གི་ལས་འགུལ་འདྲ་མ་འདྲ་སྤེལ་ཡག་སྒང་ལ་ཡ་དཔལ་འབྱོར་གྱི་འགྲོ་སོང་བཏང་ཡ་རག་གི་རག་གོ། རྣམ་པ་ཚོ། རྣམ་པ་ཚོ། དེ་རིང་དངུལ་སྒམ་འདི་ནང་ལ་ཡ་དངུལ་དང་པོ་ང་རང་རང་གིས་བླུག་གི་ཡིན། འོ་ཙི། གང་ཡིན་ཟེར་ན། ད་ཅི་རྣམ་པ་ཚོ་མདུན་ལ་ཡ་ངས་སྐད་ཆ་ར་མ་ལུག་མང་པོ་ཤོར་སོང་། བྱས་ཙང་དེ་རིང་དངུལ་སྒམ་འདི་ནང་ལ་ཡ་དངུལ་དང་པོ་ང་རའི་བླུགས་བྱས་མགོ་ང་རང་རང་གིས་བྲིས་ཡིན་ད། འོ་ཙི་བྱས་ན་ཡག་པོ་ཞེ་པོ་ཡོང་ས་རེད་གོ་མ་ལ། པཱ་ལགས་ང་ནང་ལོགས་སླེབས་ད། ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བུ་མོ་རང་ཕྱི་པོ་འདི་འདྲ་ག་རེ་རེད། པཱ་ལགས་ཁྱེད་རང་ཁ་ཁ་བསྡད་ད། དེ་རིང་སེ་ཀེན་ཌ་སེ་ཊར་ཌེ་ལ་ནང་ལ་སྔ་པོ་ནས་ལོག་སླེབས་བྱས་ཨ་རམ་འགྲོ་ཕྱིན་ཊི་ཝི་འགྲོ་ལྟ་བཞིན་བསྡད་འོ་བསམ་སོང་ད། མ་ཚང་ཁྱེད་རང་དགོང་ན་ཉག་ལ་ངེས་འགྲོ། ལམ་ཁ་པུ་ར་ཊ་ཕིག་ཇམ་ཆགས་ནས་ཉི་མ་ཚ་བོ་དེ་ཀྱི་མ་དཔེ་མང་པོ་ལྷག་པཱ་ལགས་ཁྱེད་རང་ཧ་གོ་མ་རེད། ཨ་ཙི་བུ་མོ། བུ་མོ་རང་འདི་ནང་ལ་དངུལ་བླུགས་ཤིག་དངུལ། པཱ་ལགས། ངའི་པེ་ཤ་འདི་ནང་ཧ་ཅང་བླུགས་རེད། ཨ་ཙི་བུ་མོ། བུ་མོ་རང་བསྡད་ཤོག་ད། དེ་དངུལ་སྒམ་སྒང་ལ་བྲིས་པའི་ཡི་གེ་འདི་ཚོ་གཅིག་ཀློག་ད། སྐད་ཡིག་ཉེན་སྐྱོབ་གཏེར་སྒམ། ཨོ་ད་དེ་ད་སྒོར་ཚུན་བུད་དེ་ཚོ་ཁྲག་ཏུ་ཤུད་སྐྱོ། བུ་མོ། ད་ལྟ་རང་གིས་སྐད་ཆ་བཤད་པ་དེ་ཚོ། ང་རང་ཚོ་སྐད་ཡིག་ཉམས་ཆག་འགྲོ་ཡས་ཀྱི་རྟགས་ཅིག་རེད་ད། བྱས་ཙང་དངུལ་སྒམ་དེ་དེའི་ཆེད་དུ་བཟོས་པ་རེད་ད། ཨ་ནི། དེ་ན་པེ་ཤ་བླུག་མཁན་དང་པོ་དེ་ང་ཆགས་ཡོད་རེད་པས། མ་རེད་མ་རེད་བུ་མོ། ད་ལྟ། པཱ་ལགས་ཀྱིས་བླུགས་ཚར་བ་རེད། གང་ཡིན་ཟེར་ན། དེ་རིང་ཚོགས་པ་དེ་བཙུགས་བྱས། འགོ་ང་རང་ཚོ་ནང་ནས་ཚུགས་དགོས་རེད། བྱས་ཙང་བུ་མོ་རང་ངེས་པར་དུ་འཛུལ་ཞུགས་གནང་དགོས་རེད་ད། ཨང་ཀི། ནམ་རྒྱུན་པཱ་ལགས་དེ་འདྲའི་ལག་ཁ་ཆེ་བ་མ་གཏོགས་ལག་ལེན་ད་ཁྱོན་ནས་བསྟར་གྱི་མེད་བ། ད་ད་རེས་དངོས་གནས་པཱ་ལགས་ཀྱིས་ལག་ལེན་བསྟར་སོང་ད། ད་དངོས་གནས་དེ་འདྲ་བྱས་ན་ཨ་ནི་ང་རང་སྐྱག་ལང་ཤོར་རྒྱུ་སྐད་ཆ་དེ་གི་ལ་ངའི་པེ་ཤ་གི་འདང་ས་མ་རེད་ད། མ་ཚད་པཱ་ལགས། ང་རང་ཚོའི་མི་རིགས་གཅིག་གི་སྐད་ཡིག་ལ་བསམ་བློ་བཏང་པ་ཡིན་ན། ངའི་པེ་ཤ་གལ་ཆེན་པོ་གང་མ་རེད་ཤག་ཨ་ནི་གུ་མ་ཚོ་བླུགས་རེད་པཱ་ལགས། རེད་རེད་བུ་མོ། བུ་མོ་ཁྱེད་རང་འདོད་པ་ཡོད་པ་བླུགས་ཤོག་ཨོ་ཏོ་པཱ་ལགས་ང་ཨ་མ་པེ་ཤ་བསྐུར་རྒྱུ་བསམ་བློ་འཛོལ་ཡོད་དོ་ནི། གལ་མ་རེད་གལ་མ་རེད་བླུགས་ཤོག་ཨོ་རྣམ་པ་ཚོ། དེ་རིང་ང་རང་ཚོ་ལས་འགུལ་འདི་ཚོ་དཔེ་མི་སྲིད་པའི་ཡག་པོ་བྱུང་སོང་། བྱུང་སོང་བྱུང་སོང་། ཨོ། བྱས་ཙང་ད་ང་རང་ཚོས་མར་ཕྱིན་རྗེས་སྤྱི་ཚོགས་ནང་ལོགས་ལ་ཡང་ལས་འགུལ་དེ་དང་དེ་འདྲ་བ་གང་མང་མང་སྤེལ་ཡག་གི་ཐབས་ཤེས་ཤིག་ཡིན་རེད་རོ་ཨ་མ་ལགས། བྱས་ཙང་ད་ད་རེས་ཡིན་ན་གང་མིན་ཚད་ཡག་པོ་བྱུང་སོང་ཨ་མ་ལགས། ཞུ་དོན་ཆག་གོ་ད་དུས་ཚོད་ཕྱི་པོ་ཆགས་ཤག་ང་ཚོ་ག་ལེ་ག་ལེ་ལོག་འགྲོ་གི། ཨོ་ཡ། ད་ང་ཕར་ནང་ལོག་ཕྱིན་ན་མ་གཏོགས་ངའི་ནང་ལ་ད་སྐུ་ངོའི་གཟིམ་ཁང་ལས་ར་མ་ལུག་མ་ཡོད། ཨ་ལས་དེ་གའི་ཏག་ཏག་བཟོས་རྗེས་ཇུ་མ་སྐུ་ངོའི་བྱེད་དུས་གཞས་བཏོན་ཡོད་པ་ཅིག་བྱེད་ཡིན་ད། ཨོ་སྐུ་ངོས་ཞུ་དོན་ཆག་གོ། ཡ་ཡ་ཡ། བུ་ངས་ཞུ་དོན་ཆག་གོ། ཇུ་མ་མཇལ་ཡོང་། ཡ་ཨ་མ་ལགས་ག་ལེ་ཕེབས་ཨ། ག་ལེ་ཕེབས་ཨ། ལགས་སེ། ད་སྐུ་ངོ་ལགས་ང་གཉིས་དགོངས་པ་ཞུ་གི་ཡིན། ཡ་ཡ་ཡ། རྣམ་པ་གཉིས་ག་ལེ་ཕེབས་ཨ། ག་ལེ་ཕེབས་ཨ། ཡ། ཨོ་ཙི་བསྟན་ལོ་ལགས། ལགས། ད་ཁྱེད་རང་དྲང་པོ་གསུངས་དང་། གལ་སྲིད་ང་ཚོ་བོད་ཡིག་གཅིག་པུ་སྦྱངས་ཅིག་བཞུགས་པ་ཡིན་ན་འགྲིག་རེད་པས་ལོ། ཨོ་ཙི་ཁོ་དེ་འདྲ་པོ་རེད་ཁོ། གལ་སྲིད་ང་རང་ཚོས་སྔོན་མའི་ལུགས་སྲོལ་བྱས་བྱས་ལྐུགས་པ་ཨུ་ཚུགས་རྒྱབ་བོད་ཡིག་གཅིག་པུ་སྦྱངས་བཞུགས་པ་ཡིན་ན་ཡང་དེ་དཀའ་ལས་ཁག་པོ་རེད་ད་ཁོ། ཞུས་ཙང་ག་ཆེ། ཡིན་པ་ཡིན་ནའི་ང་རང་ཚོ་